མདངས་ཡིན་ན་འདྲ། ཁིར་གི་ལང་ཚོ་ཡིན་ན་འདྲ། དེ་སྦྱོར་གི་དག་འོག་གི། ཡ་འུ་ཆོས་ནང་གསེས་དང་པོ་ཅིག་ལྟ་ར། འཇིག་རྟེན་ན་ཡོངས་སུ་གྲགས་པའི་རྒྱུ་འགའ་ཞིག་བཀག་ནས་ཕྱིའི་རྒྱུ་གཞན་ཅུང་ཟད་ཙམ་ཡོད་པར་སྟོན་པ་ཞིག་ཡིན་ཏེ་ཟེར་གོ་ནོ་འདི། མ་མཐོང་ཉེས་པའི་ཀ་དམ་པ་ཟེར། ཀ་དམ་པ་འདི་ངི་འདི་ལ་ཁ་ནི་ས་བོ་ཟིག་མེད་ཁི་ར། ཀ་དམ་པ་ཟེར་གོ་ནོ་ཆུ་བྱ། ཆུ་བྱ་ཐང་རི་ཟེར་གྱི་ཟིག་ནོ་ཤེས་གི། སི་ཀ་ཐོན་དང་ནི་ཐང་རི་ཅུ་ཟེར། ཨ་ཤེས་གི། འདི་ཆུ་རྒྱུག་གོ་དུས་ད་སི་ཀ་ཐོན་ནི། ཆུ་རྒྱུག་གོ་དུས་ས་སོ་ད། ནམ་མཁའ་ནས་ཕར་ཐང་ག་ཆུ་ནང་ནས་ཉ་བཟུང་སྟེ་གོ་མོ། ལྕགས་སུ་ཟིག་ར་ཏི་རང་ཏི་རང་། ཏི་རང་ཏི་རང་ཟེར་དེ་གྲི་ཆུང་ཟིག་ཅིག་གོ་འདྲ་འདྲ་ཟིག་ནི། ཐང་རི་ཅུ་ཟེར་ར་ང་ཆི། ཨ་ལེ་ཆུ་བྱ་ཐང་རི་ཟེར་གི་མོ། ཨོ་ད་ལྟ་ཡིན་ན་ཐང་ཨ། ས་ཆ་སོ་སོ་འདོགས་སོ་མི་འདྲ་ཐང་། གང་ལྟར་ཀྱང་སི་ཀ་ཆུ་རྒྱུག་གོ་དུས་ཆར་ཆུ་ཇེ་མང་ང་སོང་ངི། དེ་སྐོར་སུ་ད་འདི་ཡོད་ཁི་ཡ། མ་མཐོང་ཉེས་པའི་ཀ་དམ་པ། མ་བྱས་དྲི་མ་མེད་པའི་མཁའ། དྲང་བོར་མ་བྱས་དྭངས་པའི་ཆུ། འགྲོ་བའི་ཡིད་ནི་འཕྲོག་པར་བྱེད། ད་འདི་དཔྱིད་ཀ་བཤད་གོ་ཁི་མོ། སི་ཀ་གི་དུས་ཚིགས་དུ་བཤད་གོ་ཁ། ད་ཕྱིས་ངས་བཤད་དང་ང་། འདི་ནི་དུས་ཚིགས་ལ་སྦྱོར་གོ་ཁི་ཟེ། ཕྱིའི་དུས་ཚིགས་ར་ཕྱིའི་བ་གི་རང་བྱུང་ཁམས་གི་སྣང་ཚུལ་ར་དེ་མོ་སྦྱོར་གོ་ཁི་དེ་ཟེ་དང་ང་། ཨ་ཡ། དེ་དང་ན་ད་འདི་རེད། སྤྱིར་བཏང་གི་ཡིན་ན། ཡུལ་ཉེས་དང་ཟིག་ཟེ་དེ་ཟེར་གོ་ཁ། དེ་ཕྱིས་སྔ་ན་ར་འདི་ཉེས་དང་ཟིག་ཟེར་གོ་ད། བཟི་སོང་ནོ། དགའ་བདེ་གི་བཟི་སོང་ནོ་དེ་ད་ཉེས་ཟེར་གོ་ཁི་མོ། ཉེས་ཟེར་ས་སོ་ནད་ཟིག་རེད་མོ། ཨོ་ད་ཉེས་དང་ཟིག་ཟེར་ག་ད་ཟེར། ད་ནད་བྱུང་ཐོང་ནི་རེད་ལ། ད་ཉེས་དང་ཟིག་ཟེར་ས་ནད་བྱུང་ཐོང་ནི་མ་རེད། ཆང་ལ་སོགས་པ་འཐུང་ངེ་ད། བ་གི་རྒྱ་གི་བཤད་ན་陶醉ཟེར་གོ་ཁ། ཨ་ལེ། ད་རེད་མོ། ད་ནི་ད་འདི་ནི་བཤད་ན་སྤྱིར་བཏང་གི། འདི་ཆུ་འདི་འཇིག་རྟེན་ན་ཡོངས་སུ་གྲགས་པའི་རྒྱུ་ཟེར་གོ་ནོ་ཆི་ཟིག་རེད་ཟེར་ན། ཡིད་ཉེས་ན་ཡང་ན་ཆང་འཐུང་དགོ་ནི་རེད་ལ། ཨོ་ལེ། ད་ཆང་འཐུང་རྒྱུ་ན་འདྲ། ཡིད་དགའ་བདེ་གི་བཟི་ཡི་ད་ཉེས་དང་ཟིག་ད་ཟེར། ཡིད་ཉེས་དང་ཟེར་གོ་གི་མོ། རེད་དྲ་ར། ད་འཇིག་རྟེན་ན་ཡོངས་སུ་གྲགས་པའི་རྒྱུ་རེད་དྲ་ར། འོན་ཀྱང་འདི་ནི་རྒྱུ་ད་བཀག་བཏང་ནི་རེད། མ་འཐུང་ང་ད་དང་ཆང་ལ་སོགས་པ། ཆང་ལ་སོགས་པ་མ་འཐུང་ང་ད་དང་ཡིད་བཟི་ད་ཟེར་བཏང་ནི་རེད། ད་ཡིད་བཟི་གཅིག་གོ་རྒྱུ་ད་ཆང་འཐུང་ནོ་དེ་རེད་ལ་ཟེར། ཨོ་ལེ། ད་སློབ་གྲོགས་རྣམས་ཆང་འཐུང་མྱོང་། ཆང་འཐུང་ན་བཟི་འགྱོ་གི། མི་བཟི་གི། ཁྱེད་ཆོ་གི་ཆང་འཐུང་ན་ངར་ས་ཁ། ཁ་ཚ་གི། ངས་འདང་རྒྱབ་ན་ཞི་ལི་ཆེ་ད་ཆང་འཐུང་མྱོང་རྒྱུ་མ་རེད། ཞི་མོ་ཆེ་འཐུང་རྒྱུ་རེད་ན། དེ་དེ་གི་འདའ་གི་འུ་ཆོ་སོག་ཡུལ་སྡེ་ཁག་དེ་མོ་ཟིག་རེད་མོ། སོག་ཡུལ་སྡེ་ཁག་གི་བ་གི་བུ་མོ་ཆེ་ད་ཆང་འཐུང་ན་ངར་བ་ཏག་ཏག་ཡིན་ད་རང་། ཆང་འཐུང་ཡི་ད་བ་གི་ཆ་བོ་འཛིན་གྲྭ་ར་དེ་མོ་དུ་གོ་ཐ་ར་བཟོ་དེ་རེད་ས་རྩེ་གི་སོང་ན། ད་ཁིར་ཆོ་གཞུང་གི་ཞི་ལི་ཉུང་གི་མོ། ཞི་མོ་ཅིག་མང་གི་མོ། སྒོ་ཐར་སོང་འཛིན་གྲྭ་རྩེ་གི་སོང་ངི་ད་ཆང་ཁང་ར་དེ་མོ་ད་སོང་ཆང་འཐུང་ཡི་བ་གི་དེ་དང་དེ་འཕྲོ་ཡོང་གི་ར་ད་ཞི་མོ་ཆེ་ཞི་ལི་ཆོ་ཁུར་ཡོང་གི་མོ། ཞི་ལི་ཆོ་བཟི་སོང་ནི་རེད། དེ་དང་འགྱོ་མ་ད་ཞི་མོ་ཆེ་ཁུར་ཡོང་གི་དེ་མོ་ཡི་ཞི་སོག་མོ་ཆོ་ངར་ཡ། སྒང་ལ་རྒྱབ་ན་ངར་ནི་རེད། ད་ཅོ་བོ་ཧྲི་རྒྱུག་ལང་ན་ར་འདི་སོག་མོ་ཆོ་ངར་གི་མོ། ཞི་ལི་ཆོ་ན་ཞི་མོ་ཆོ་ངར་གི་སོག་གོ་གི། འོ་ད་འདི་ནས་བཤད་གོ་ནོ་འཇིག་རྟེན་ན་ཡོངས་སུ་གྲགས་པའི་རྒྱུ་བཀག་བཏང་ད་ཟེར་གོ་ནི་རེད། ཡིད་ཉེས་སྐྱེ་གོ་གི་རྒྱུ་ཆང་འཐུང་རྒྱུ་རེད་དྲ། འདི་ནས་ཆང་མ་འཐུང་ང་ད་དང་ཟིག་ད་ཟེར་ག་ཨ་ཡ། དེ་ནས་དྲི་མ་མེད་པ་ཞིག་རང་གཡའ་དག་གི་དལ་ནོ་དེ་ཕྱི་གོ་གི་བཅུ་གོ་གི་རེད་ལ་ཟེར། རེད་དྲ་ར། འདི་ནས་འཇིག་རྟེན་ན་ཡོངས་སུ་གྲགས་པའི་རྒྱུ་བཀག་བཏང་ཟིག་མ་བྱས་པ་ད། དྲི་མ་ལ་སོགས་པ་མ་བྱས་པ་དང་མ་བཅོས་ད་དང་ད། ནམ་མཁའ་གི་གཡའ་དང་ད་གོ་ད་སེ་ཀ་བྱ་གོ་གི་མོ། དྲང་བོར་མ་བྱས་དྭངས་པའི་ཆུ། དྭངས་གི་མ་བྱས་ག་ད། དྲང་བོར་མ་བྱས་ཟིག་འདི་ཀེ་ད་ཀ་ཟེར་ནོར་ཀེ་ད་ཀ་ཟེར་གྱི་ཟིག་གོ་མོ། འདི་ད་ཆུ་ནང་བཏང་ན་ཆུ་དྭངས་འགྱོ་ནི་རེད། ཆུ་རྙོག་ཚང་མ་དྭངས་འགྱོ་ནི་རེད་དུ་བཤད་ཀྱོ་ག་ཨ་ཡ། ད་ད་ད་བར་འདི་ཆུ་ཚན་རིག་གི་དུ་མོ་ཆུ་ཅ་ཀུ་སྐྱི་ཀུ་ར་དུ་མོ་ནང་ལས་ཡོད་ནོ་གོ་རྡོ་རིགས་བཏབ་བཏང་ཡིན་ར། དེ་འཕྲོ་དེ་ནང་གི་ཙག་གི་ཙིག་ཡོད་དེ་རྡོ་གི་ལ་ཁ་ལང་ཅོག་གི་དུ་མོ་ཡོད་ད། ཨ་ལེ། ད་དུ་ནོར་ཀེ་ད་ཀ་གི་ཚིག་ཨ་ན་རུ་ལས་ནི་རེད་དུ། དྲང་བོར་མ་བྱས་དྭངས་པའི་ཆུ་ཟེར། འོ་ད་ཆུ་དྭངས་མོ་ཡིན་ནོ་རེད། ད་དྭངས་གི་བཞུགས་ཡི་བ་གི་དངོས་པོ་ཁྱད་པར་བ་ཟིག་གི་དྭངས་གི་ནོར་ཀེ་ད་ཀ་ལ་སོགས་པ་གོ་ཡི་ར་དྭངས་གི་བཞུགས་ཡི་དེ་གི་དྭངས་ནི་མ་རེད་ཟེར། འཇིག་རྟེན་ན་ཡོངས་སུ་གྲགས་པའི་རྒྱུ་བཀག་བཏང་ཡི་ར་ཁིར་གི་རང་ཤུགས་གི་རྩི་དང་ད་དྲི་ཤི་དུ་ཧྲི། ཨ་ལེ། འགྲོ་བའི་ཡིད་ནི་འཕྲོག་པར་བྱེད། དེ་དང་ད་མ་མཐོང་མ་བྱས། དྲང་བོར་མ་བྱས། འདི་ཐམས་ཅད་ཀོ་འཇིག་རྟེན་ན་ཡོངས་སུ་གྲགས་པའི་རྒྱུ་ཐམས་ཅད་ཀོ་བཀག་བཏང་རུང་བ་ར་ཁིར་གེ་འདི་ཕྱིན་ནི་ཟིག་རེད་མོ། འཇིག་རྟེན་ན་ཕྱིན་ནི་ཟིག་རེད་ལ། དེ་ཀོ་ད་སྲིད་པ་ཅན་གྱི་རྒྱན་དུ་ཟིན་རེད། གོ་དོན་ན་ཆིག་དེར། ཉེས་པའི་རྒྱུ་ཆང་དང་སྦྲང་རྩི་འཐུང་བ་ལ་སོགས་པ་མེད་ཀྱང་། སེམས་ཉེས་པས་ལུས་ལྕི་ཞིང་མྱོས་པར་གྱུར་པའི་ཆུ་བྱ་ཀ་དམ་པ་སྟེ་ཆུ་བྱ་ཐང་རལ་འདི་དང་། དྭངས་པའི་རྒྱུ་བྱས་པ་ལ་སོགས་པ་མེད་ཀྱང་ཐ་དད་སྤྲིན་གསུམ་གྱི་དྲི་མ་དང་བྲལ་བའི་སྔོ་བསངས་ནམ་མཁའ་ཤིན་ཏུ་དྭངས་པ་དང་། གཙང་ཞིང་དག་པར་བྱེད་པའི་ནོར་གེ་ཏི་ཀ་ནོར་གེ་ཏི་ཀའི་གྲོང་མ་བྱས་ཀྱང་སྔོ་ཞིང་དྭངས་པའི་སྟོན་དུས་ཀྱི་ཆུ་ཀླུང་རྙོག་མ་དང་བྲལ་བ་འདི་དག་གིས། འགྲོ་བ་ཀུན་གྱི་ཡིད་འཕྲོག་པར་བྱེད་དོ་ཞེས་འཇིག་རྟེན་ན་ཡོངས་སུ་གྲགས་པའི་རྒྱུ་གསུམ་པོ་དེ་བཀག་ནས། དེ་ལས་གཞན་པའི་ཕྱི་ཡི་རྒྱུ་གཞན་ཅུང་ཟད་ཙམ་གོ་བར་བྱེད་པ་ལྟ་བུ་ཟེར་གོ་ནོ་ཀ། ད་འདི་འཇིག་རྟེན་ན་ཡོངས་སུ་གྲགས་པའི་རྒྱུ་བཀག་བཏང་ན་ར། དེ་ཡོད་རྒྱུ་ཡོད་གི་སྲིད་ནི་ཟིག་རེད་མོ། རེད་ལ། དེ་ཁོ་ད་ཁིར་གི་སྲིད་པ་ཅན་གྱི་རྒྱན་ཟེར་གོ་ནོ་དེ་རེད། བོད་མཁས་དཔེར་བརྗོད་དེ། ཚོན་གྱིས་མ་བསྒྱུར་མཐོན་མཐིང་ནས་བཟང་གཞིར། མ་དྲན་མེ་ཏོག་སྣ་ཚོགས་ཚོམ་བུས་མཛེས། སྐུལ་བ་མིན་པར་བུང་བའི་མགྲིན་དབྱངས་ཀྱིས། མ་འཕྲོག་ཡིད་ཀྱི་མཆོད་ཁང་དཔྱིད་ཀྱི་དཔལ་ཟེར། ཧ་ཅང་ཡག་གི་ཡིན་ན། འུ་ཆོ་སྣང་ངོ་དེ་ད་ཕ་ཡུལ་ཤར་རི་ཐོན་འཇོག་གོ་མོ། ཕ་ཡུལ་གི་སོས་ཀ་དབྱར་ཁ་དེ་ཤར་ད་འཇོག་གོ་མོ། ད་ལོ་དབྱར་ཁ་ཟླ་བ་7་པ་འུ་ཆོ་ནང་བཞིན་འཇོག་དུས་ངས་ཧྲང་ཧའེ་གི་མྱི་ཆ་ཟིག་ཁྱེར་རེ་འདི་རྩྭ་ཐང་སོང་བ་ཟིག་གོ་ལ། ད་དེ་ཟིག་གོ་ཁི་ཡ་དེ། ཁིར་ཆོ་ངུ་ཆོ་རྩྭ་ཐང་གི་ན་སོང་ན་ད་ཁིར་ཆོ་དེ་མོ་ཟིག་རིག་མ་མྱོང་ཟིག་རེད། ང་དེ་ཟིག་གོ་ནི་མེ་ཏོག་འདི་རིགས་དེ་སུས་བཙུགས་ནི་རེད་ཟེར་གོ་ནི་རེད། ད་རྩྭ་ཐང་གི་ན་བ་གི་མེ་ཏོག་མང་ག་མེ་ཏོག་འདི་བཙུགས་ནི་རེད། སུས་བཙུགས་ནི་རེད་ཟེར་གོ་ནི་རེད། ད་ཁིར་ཆོ་མཚོན་ན་བ་གི་དེ་མོ་ཟིག་རང་བྱུང་གི་དེ་གི་བཏབ་ནོ་བཙུགས་ནོ་དེ་མོ་ཟིག་གི་མིན་ནི་དེ་མོ་ཟིག་རིག་མ་མྱོང་ཟིག་དེ་ད་ངས་བཤད་གོ་ནོ་ཟིག་ངུ་ཆོ་ཕ་ཡུལ་གི་དེ་རྩྭ་ཐང་དེ་ར་དེ་ཟིག་གི་རྩྭ་ཐང་གློ་དམར་ཟེར་གོ་གི་ཟིག་ནོ། མེ་ཏོག་འདི་རིགས་འདི་བཙུགས་ནི་རེད་ཟེར་གོ་ནི། ངུ་ཆོ་རླངས་འཁོར་ནང་འགྱོ་གི་རེད་ད། ད་ངོ་མ་དེ་མོ་ཁིར་ཆོ་འདི་ད་ས་གདན་ཟིག་རེད་མོ། འདི་ཞིག་ས་གདན་ཟིག་རེད་མོ་ཟེར་གོ་ད་ཡོད་གི། ས་གདན་ལྗང་ཁུ་ཟིག་རེད་མོ། ད་འདི་ལ་ཁ་མེ་ཏོག་འདི་སུས་བཙུགས་ནི། བཙུགས་ནི་རེད། རང་རང་གི་ཁྱིམ་ཚང་དེ་གི་ར་ར་དེ་ཡོད་གི་རེད། ད་ལྟ་ཁྱིམ་ཚང་ཁྱིམ་ཚང་གི་རང་གི་མཐའ་སྐོར་དེ་བཙུགས་ནི་རེད་ཟེར་གོ་གི། ད་འདི་ནས་བཤད་གོ་ནི་ཚོན་གྱིས་མ་བསྒྱུར་མཐོན་མཐིང་ནས་བཟང་གཞིར་ཟེར། རྩྭ་ཐང་བཤད་གོ་ཁ་ཟེར། འོ་དེ་ད་ད་གི་དེ་ར་གཉིས་ཀ་གཅིག་རེད་ཡ། སྤང་ལྗོངས་སྔོན་མོ་གི་སྟེང་ང་ད་གཅིག་གི་རྒྱ་མིས་བཙུགས་ནི་མ་རེད། མེ་ཏོག་སྣ་ཚོགས་རང་ཤུགས་གིས་ག་ཡི་དང་ཟིག་ཨ་ལེ། དེའི་སྟེང་ང་བུང་བ་འཁོར་གོ་ནོ། བུང་བ་དེ་ར་འོ་གཅིག་གི་སྐུལ་མ་བཏང་ངེ་ར་སོང་ངེ་འཁོར་གི་ཞིག་བཙན་པོ་ཡི་དུག་ནོ་དེ་མ་རེད་མོ། འོ་ད་ཡིད་ཀྱི་བརྟན་པ་འགུག་པའི་ཆོམ་རྐུན་དུ་གྱུར་པའི་དཔྱིད་ཀྱི་དུས་ཚིགས་འདི་ད་ཧ་ཅང་ཡག་གི་འདུག་ཟེར། དེ་འཕྲོ་འདི་ནང་གི་རྒྱུ་ཅུང་ཟད་སྟོན་པ་རེད། འདི་ད་ཞིག་ངས་བཤད་དང་། གང་ཟག་མི་དང་མིའི་ལང་ཚོ་ལ་སྦྱོར་དགོས་ནི་ཟིག་རེད། རང་བྱུང་ཁམས་ལ་སྦྱོར་དགོས་ནི་ཟིག་མ་རེད་གོ། འོ་ལེ། ཕྱི་ར་ནང་ཟེར་གོ་ནོ་ར་དེར་ཕྱི་ཞེས་པའི་ཕྱིའི་ཡུལ་ལྗོངས། རང་བྱུང་ཁམས་གི་འདི་སྣང་ཚུལ་དེ་སྦྱོར་དགོས་གི། ནང་ཞེས་པ་གི་ནང་ལང་ཚོ་ལ་སྦྱོར་དགོས་གི། ད་འཇིག་རྟེན་ན་ཡོངས་སུ་གྲགས་པའི་རྒྱུ་བཀག་ནས་དེ་ལས་གཞན་པའི་ནང་གི་རྒྱུ་ཅུང་ཟད་ཙམ་ཡོད་པར་སྟོན་པ་ཞིག་ཡིན་ཏེ། སྨིན་མ་བསྐུས་པར་དཀར་མིན་མིག་ནན་པ་མེད་པར་སྨིན་མ་དམར། ཚོན་མ་བསྐུས་པར་དམར་བ་ནི། མཛེས་མ་ཁྱོད་ཀྱི་མཆུ་འདིའོ་ཟེར་གོ་ཁ། ཨོ་ཡ། ད་འདི་ནས་རེད་དེ། སྨན་བསྐུས་པ་ཟེར་གོ་འདི་སྨྱུག་སྨན་སྔོན་པོ། རྒྱ་གར་ར་པ་ཀི་སི་ཐན་གི་བུ་མོ་ཆེ་འདི་གི་ད་རང་བྱུང་གི་ཡོད་གི་མོ་དེ་ཆོ། ཨོ་ལེ། དེ་དང་ད་ལྟ་བུར་གི་འདི་སའི་གོ་ལ་འདི་བ་གི་ཕྱིར་གོ་ནི་རེད། གཅིག་གྱུར་གི་ལོག་སོང་ངས་ད་ལྟ་བུར་མི་རིགས་གཞན་པ་གི་རེད། ད་འདི་གི་སྔོ་ནག་གི་དེ་གི་གོ་གི་མོ་ད་ཆོ་ཡིན་ན། དེ་ཡང་བུ་མོ་ཆེ་ཤེས་ནི་མ་རེད། བུ་ཚ་ཆེ་ཤེས་པ་སྐུ་རྒྱུ་ཙི་བཙོང་རྒྱུ་ཡོད་ནོ་ད། རྡོག་ད་བཤད་གོ་ནི་ཡ། ཨོ་དེ་མོ་གི་སྨྱུག་གི་འདི་རིགས་གི་སྐུ་རྒྱུ་ཡོད་ནོ་ད། ཨ་ལེ། བུ་མོ་ཆེ་ཤེས་རྒྱུ་མ་རེད། བུ་ཚ་ཆེ་ཤེས་པ་ཟིན་ཡ། ཨོ་ད་སྨན་ཟེར་གོ་ནོ་དེ་རེད་ཡ། མིག་འདི་རིགས་གི་སྔོ་ནག་གི་གོ་ཁ་ཟེར། ཨོ་ད་མ་བསྐུས་ད་དང་པ་ཀི་སི་ཐན་འདྲ་ད་རྒྱ་གར་འདྲ་འདི་མོ་གི་བུ་མོ་ཆ་བོ། འདི་བ་གི་ལྷན་སྐྱེས་གི་འདི་སྔོ་ནག་རེད་མོ། སྨྱུག་གི་ནང་ཡིན་ན། ཨོ་ཡ། འདི་རིགས་གི་རེད། སྔོ་ནག་ཡི་ཆགས་ད་ནོ། འུ་ཆོ་བོད་པ་གི་ནང་ན་ར་དེ་མོ་ཁར་ཁར་ཡོད་གི། བྱུང་ལྷན་སྐྱེས་གི་དེ་མོ་ཁར་ཁར་ཡོད་གི། ཨ་ཡོ་ཁར་སར་ཅིག་དེ་ར་སེ་ཡོད་གི། ཆུ་འཛིན་ན་སེ་ཡོད་གི། ད་ནི་ནན་པ་མེད་པར་སྨིན་མ་དམར། ད་ནི་ནན་པ་མེད་པར་སྨིན་མ་དམར་ཟེར། ད་འདི་སྨིན་མ་འདི་མ་ར་ནན་ནི་མ་རེད། རང་ཤུགས་གི་དེ་གི་ལྷན་སྐྱེས་གི་ཡི་ད་ནོ་དེ་བྱ་གོ་གི་མོ། ཚོན་མ་བསྐུས་པར་དམར་བ་ནི་ཟེར། ད་འདི་མཁུར་ཚོས་དམར་བོ་རེད་ལ། ཨོ་ལེ། འདི་ཚོན་བསྐུས་བཏང་ནི་མ་རེད་མོ། རང་ཤུགས་གི་བ་གི་དེ་བྲིས་ད་ཁ། ཨོ་ལེ། ད་ད་ལྟ་ད་འུ་ཆོ་གྲོང་ཁྱེར་འདི་དང་མེད་ཁེ་ན་མར། ད་མིན་འདི་བ་གི་ཚང་མ་ཡོད་ནོ། ཀོ་ཡོན་ཧུང་འདི་ད་ཡོད་ནོ་ཚང་མ། ཡིན་ན། དམར་བོ་དམར་བོ། ང་ཚོ་ཆུང་རིས་ས་སོ་བྱུང་དམར་ཡོད་ལི་ར་ད་ལོ་རྒྱང་བ་དེ་དམར་ཁྲ་ཡི་དེ་གི་མོ། དགུན་ཁ་ཐོན་དང་ད་དམར་ཁྲ་གི་ཡ། དེ་ད་ངེད་ཀ་ཨ་ཡི་ལོ་མགོ་དེ་ད་ཨ་ཕ་ཨ་མ་གཉིས་ཀ་རྒྱུན་དུ་སྒོ་ཐར་བ་འགྱོ་གི་མོ། དེ་ད་འདི་མྱི་གཞན་པ་ཡོང་ན་ད་དེ་ཟེར་གི། ངེད་ཀ་ཨ་ཡི་ལོ་མགོ་ཆི་ཆི་ཤ་ཡི་འདི་ཆུ་འདི་ མཁར་ཚན་དམར་རོ་སྐེ་ཆད་རྒྱུ་དེ་ཟེར། སྐེ་ནི་ཡིན་ནི་མ་རེད། བྱུང་དེ་མོ་དམར་རོ་ཟིག་རེད་ད། བ་གི་ད་ལོ་རྒྱང་དགུན་ཁ་ཐོན་དང་ད་སློབ་གྲྭ་ནས་ད་ཁྲ་ཡི་དེ་གི་ད་ངི་འདི་ན་འདི་གི་དམར་འདར་ཆི་ད་གི། ལོ་རྒྱང་ལོ་རྒྱང་ད་དེ་ནས་ཁྲ་གི་མོ། ད་ངེད་ཀྱི་ཚ་མོ་ཚོས་གཙོ་བོ་དུ་ཤིང་ངེ་ཤོག་གོ་འདུག་ནས་ཞིག་གི་མར་ཡོད་དུ་མོ་ཟིག་ད་ཁ་སང་དེ་རིང་ད་མེད་གི། གྲོང་ཁྱེར་ནང་འདི་དང་ད་མེད་གི་ད། ད་ས་ཆུ་ས་བོ་དྲོ་ས་བོ་འདི་དང་། གཅིག་ཁ་གི་འབྲེལ་བ་གི། གཉིས་ཟ་མ་འབྲེལ་བ་གི། ཡ་ར་སོང་ན་འུ་ཆོ་ཙག་ར་དོ་ཁ། གཅིག་ན་ཤ་ཟ་གོ་ཁ། ཤ་མར་ཐུད་གསུམ་ཟ་གོ་ཁ། གཉིས་ན་ཙག་ག་ཡིན་ན་ད་འདི་ནས་བྱུར་གོ་ཁི་བྱུར་རི་ཟེར་གོ་ནི་ལ། དེ་འབྲེལ་བ་ཁ་གི་རེད། དེ་འབྲེལ་བ་གི། ད་འདི་ནས་བཤད་གོ་ཚོད་མ་སྐྱུར་དམར་བ་ཟེར་གོ་ནོ་འདི། ཁུར་ཚེ་བཤད་གོ་ཁ་མོ། ཁུར་ཚེ་དམར་རོ་ཡིན་ནོ། སོ་དཀར་རོ་ཡིན་ནོ། འུ་ཆོ་བོད་གི་སོ་དཀར་རོ་རེད་ལ། ཨ་ལེ། དེ་བྱང་གོ་བ་གི་ཅི་ག་ཅི་ད་བར་ཅིག་སོ་དོག་གོ་ཆི་ར། ཇོ་གོ་ནི་ཡོད་ཁ་ཟེར། སོ་སེར་རོ་ཅན་གི་སོ་ཇོ་གོ་ནི་དེ་མོ་གི་རྫས་གི་ཇོ་གོ་ནི་དེ་མོ་ཡོད་ཁ། དེ་མོ་མ་རེད་མོ། ཅོ་ལྷན་སྐྱེས་གི་བ་གི་སོ་དཀར་རོ་རེད་མོ། ཁུར་ཚེ་དམར་རོ་རེད་མོ་ཡིན་ན། ཨ་ལེ། འདི་ཐམས་ཅད་གོ་ད་ད་གི་འདི་བཤད་གོ་ནི་རེད་ཡ། ད་ཅིག་གི་བསམ་གཟས། སྐུ་རྒྱུ་འདྲ་འདྲ། ཇོ་རྒྱུ་འདྲ་འདྲ། འདྲ་རྒྱུ་འདྲ་འདྲ་དེ་མོ་ཡིན་ནི་མ་རེད་མོ། ལྷན་སྐྱེས་གི་བ་གི་ཆགས་ཡི་ད་ནོ་ད་བཤད་གོ་གི་ཡ། དེ་ན་གོ་གི། ད་ཅི་གང་གི་མི་རིགས་གཞན་པ་གི་ལྟ་ཡི་ར་གི་ཅིག་དེ་ཁ་ངོ་ཡིན་ན་ཆོག་ཐམས་ཅད་གོ་དེ་ཡིན་ན་ད་འགྲིག་ནི་མ་རེད། འུ་ཆོ་ལྷན་སྐྱེས་གི་ད་ཡོག་པ་ཟིག་ནི་རེད། འདི་དུ་ཕྱི་ང་གཞི་རི་མ་སོང་ངེ་དེ་ཟིག་གཞི་རི་མ་སོང་ད། ལམ་ན་འགྱོ་གུར་ས་སོ། རྒྱ་ཞིག་རང་ཟིག་རང་གཉིས་ཨོང་ལྕགས་གཅིག་རེད། མེ་ཨ་ན་རླངས་འཁོར་ནང་ཨོང་ལྕགས་གཅིག་རེད། སྐམ་པོ་སྐམ་པོ་དུ་མོ་ཟིག་དེ་ནས་ང་བང་སྟག་ནས་ཡོད་ལི་འདི་གཏེར་ལེན་ཁ་འགྱོ་གོ་ནི་རླངས་འཁོར་དེ་རེད། ད་ལྟ་ངས་དུ་ཟིག་གང་གི་ཁྱོད་གང་ནས་ཡོང་ཟེར། ཁོ་ཧྲང་ཧའེ་ནས། ད་ཁྱེད་ཆོ་འདི་ད་འཁྱག་གི་ཡ་ཅང་། ཁིར་གི་སྔ་ན་ང་དུ་འདུག་གི་མེད་གི། ད་འདི་ཁྱོད་གང་ནས་ཡོང་ཟེར་གི། ང་ཡུལ་ནས་ཡོང་། འདི་ང་ཡུལ་རེད་དུ་ཟེར། དུ་ཟེར་ཙང་ད་བླ་མ་འགྱོ་གི་ད་ཟེར་གོ་ཁི། ཁྱོད་སོ་འདི་དཀར་གི་རེད་ཟེར་གོ་ནི་རེད་ང་། དུ་ཟེར་གོ་ངས་དུ་ཟེར་ངས་བྱས་ནས་དུ་ཟེར་ནས། སོ་བྱས་སོ་བཀྲ་ལས་ད་རྫས་དུ་མོ་ཟིག་ཡོད་གི། ད་ག་རེ་བྱས་དུ་གི་དུ་གི་ད་ངས་ཀི་རེ་བྱས་ནས་དུ་གི་ད་འདི་མོ་ཟིག་གི་ལོག་ད་ད་རུང་འདི་དཀར་གི་འགྱོ་རྒྱུ་མེད་གི་དུ་ཟེར་ནས། དོན་དམ་མེད་འུ་ཟོ་འདི་ལྷག་པར་ཡོད་སོང་ངས་ད་འུ་ཆོ་གྲོང་ཁྱེར་ནང་ན་ལན་འགྲིག་གི་ཆི་མི་ཧྲ་གི། ལན་འགྲིག་གི་ལོ་ཡུན་རིང་ང་འདི་གི་ད་བཏང་ན་ད་སོ་སེར་ཡོད་འགྱོ་གི་མོ། ད་ནི་ཡོད་སོང་ངས་ར་ལྷག་པར་དབྱར་ཁ་ཡོད་སོང་ངས་ར་ཞོ་ར་འོ་མ་འཐུང་ཆོག་ག་བ་ཀི་ཁྱེད་ཆོ་ཉི་མ་ཅི་ཁ་ཅོང་ང་ཁྱེད་ཆོ་དེ་ལྟོས་ར་སྟག་ར་ད་སོ་ག་རེ་ལོག་འགྱོ་གི་མོ། སོ་ག་རེ་བ་རེ་ལོག་འགྱོ་གི་མོ། དེ་དང་གི་ཨི་ཟི་ཅི་ཙི་དུང་སོ་ཟེར་གི་མོ། དུང་གི་ཁ་རུ་ཀ་ཏོག་ནོ་གོ་གི་དུང་སོ་ཀ་རུ་དེ་ཟེར་ག་ཨ་ལེ། ཡ་བོད་མཁས་གི་དཔེར་བརྗོད་ལ་ཞིག་སྟེ། ད་འདྲ་གི་ཚང་མ་འདྲ་གི། མ་བརྐོས་དཀར་བའི་མདངས་འཕྲོ་གཙུག་ཕུད་དང་། མ་བྲིས་གཉེར་མའི་རི་མོ་ཉིན་བཞིན་འཕེལ། མ་བསྡུས་པར་ཡང་སེམས་ཀྱི་འཕྲོ་འདུ་ཀུན། ཅིག་ཅར་འདུས་པའི་ལང་ཚོ་བདག་གིས་ཐོབ། ཅིག་ཅར་བསྡུས་པའི་བཟོ་ཟེར་ཡོད་ཁ་འདུས་ཟེར་ཡོད་ཁ། ཅིག་ཅར་བསྡུས་པའི་ཟེར་ན་ད་འདི་ན་ཚོད་ངེས་ཅན་ཐོན་ན་ད་ལོ་ལོ་ནས་འགྱོ་གོ་ནོ། ལོ་ལོ་ནས་འགྱོ་གོ་ནོ་དུ་བྱ་གོ་ཁ་མོ་རེད་ལ། མ་བརྐོས་དཀར་བའི་མདངས་འཕྲོ་གཙུག་ཕུད། ད་རང་ཞིག་གི་སྐྱ་དཀར་རོ་སྐྱེ་འཇོག་ག་ཨ་ལེ། རང་ཞིག་གི་སྐྱ་དཀར་རོ་སྐྱེ་འཇོག་གི། ད་ནི་རང་ཞིག་གི་གཉེར་མ་འདི་ཅིག་གི་བྲིས་ནི་མ་རེད་པས། སྐྱ་གི་ནི་དཀར་རོ་ཡིན་ནོ། སྐྱ་དཀར་རོ་ར་ད་སེར་རོ་ར་འདི་མོ་གི་སྟེང་ངི་སྐྱ་སྐག་གི་ནི་མ་རེད། རེད་ལ་མཚོན་གི་ནི་མ་རེད། རང་ཞིག་གི་ཁུར་གི་རང་བྱུང་གི་ད་དེ་གི་སྐྱ་དཀར་རི་འགྱུར་རི་དེ་གི་ལོ་ལོན་སོང་ན། དེ་འཕྲོ་ནི་གཉེར་མ་རང་ཞིག་གི་ཆག་ཡི་ཐོན་འཇོག་གི་མོ་ཅིག་གི་བྲིས་ནི་མ་རེད་ཟེར། ཉིན་རེ་ཉིན་རེ་ད་གཉེར་མ་ཇེ་མང་ཇེ་མང་ཇེ་མང་རེད་ལ། ད་ནི་མ་བསྡུས་པར་ཡང་སེམས་ཀྱི་ད་འདི་དགེ་བའི་སྡུག་བསྔལ་གི་ད་སེམས་འདི། ད་དགའ་སྐྱོ་ཆགས་སྡང་དུ་བ་གི་ཕྱིར་གི་ཇེ་འཕེལ་ལ་སོང་ངི་ར་ད་སེམས་མི་བདེ་རྒྱུ། ད་དེ་མོ་དེ་ཡོད་གོ་ཁ། ཨ་ཡ། ཅིག་ཅར་འདུས་ལང་ཚོ་བདག་གིས་ཐོབ་ཟེར། ད་ལང་ཚོ་ཡོད་ལི་རྒས་འགྱོ་གོ་ནོ། དེ་མོ་ཟིག་གི་སྣང་ཚུལ། དེ་བྱ་གོ་ཁ། དེ་འདི་ར་མེ་སྦྱར་ནི་རེད། དེ་འཕྲོ་དེ་འབྲས་བུ་རང་གི་ངོ་བོ་ཙམ། ད་འདི་ནས་རྒྱུ་བ་གི་མེད་ཚུལ་གོ་ནི་རེད་དྲི། རྒྱུ་གཏན་ནས་མེད་མི་སྲིད་པ་རེད་དྲི། དེ་མོ་གི་ཚུལ་དུ་བྱ་གོ་ནི་རེད། འཇིག་རྟེན་ན་ཡོངས་སུ་གྲགས་པའམ། གྲགས་པ་མིན་པའི་རྒྱུ་བཀག་སྟེ་རྒྱུ་གཞན་གང་ཡང་མེད་པ་ལྟ་བུའི་སྒོ་ནས་འབྲས་བུ་རང་གི་ངོ་བོ་ཉིད་ཙམ་སྟོན་པ་ཞིག་ཡིན་ཏེ་ཟེར་གོ་ནོ་ཀ། རང་བཞིན་གྱིས་ནི་ཁ་དྲི་ཞིམ། སོན་མེད་པར་ཡང་ལུས་པོ་མཛེས། རྒྱུ་མེད་རྟག་ཏུ་ཟླ་བ་འདྲ། རྒྱུ་མཚན་མེད་པར་འདོད་པ་གྲོགས་ཟེར། ཨ་ཡ། ད་འདི་རང་གི་ངོ་བོ་བྲིས་བསྡད་ནི་ཟིག་རང་བཞིན་གྱིས་ནི་ཁ་དྲི་རང་ཤུགས་ཀྱི་ལྷན་སྐྱེས་ཀྱི་རེད་ཟེར་གོ་གི་མོ། ཨ་ལེ། སོན་མེད་པར་ཡང་ཟེར། ད་འདི་རྫུན་མ་ར་ད་མ་ཡིན་ན་ལུས་པོ་ན་ཆུང་བྱ་གོ་གི་ཡ། ན་ཆུང་ད་ཁྱེད་རྣམ་པ་ལྟ་བུ་ལོ་ཆུང་རིགས་གི་འདི་བྱ་གོ་ནི་རེད་མོ། ཨོ་ད་ལྟར་ཡ་མྱི་ཆེ་ཟིག་ཆི་ཟེར་ན་ཅིག་རྟ་རྒན་མི་རྒན་ཁྱི་རྒན་གསུམ། བཟང་ཨ་ལ་གནོད་མ་བྱས་སེམས་ཅན་ཀུན་གྱི་སྡང་ཟེར་ར་མོ། ཡིན་ན། ཨ་ལེ་དེ་རྟེའུ་མི་དྲུག་ཁྱི་དྲུག་གསུམ་བཟང་མ་བྱས་སེམས་ཅན་ཀུན་གྱི་གཅེས་ཟེར་ན་དེ་མོ་བཤད་ཀྱི་ཡོད་ལ། ཨ་ལེ། ད་ལོ་ཆུང་རེད་དེ་རེད་ཡ། དཔེར་ན་ཅི། ཞ་ཞི་ཁ་གཙང་མགོ་གཙང་རེད་ཟེར་ད་དེ་ཟེར་ནི་ཟིག་རེད་མོ། ཁ་གཙང་མགོ་གཙང་ཟེར་གི་ད་གཙང་མ་རེད་ཟེར་གོ་འདི། ཞ་ཞི་དེ་མོ་བ་གི་ཁྱེད་རྣམ་པ་འདི་མོ་ཟེར་ནི་ད། བ་གི་གོན་རྒྱུ་ར་དེ་གི་ནི་ད་གཞན་པ་ཟིག་དེ་བ་གི་འཛེམ་ནི་མ་རེད། ད་གོན་རྒྱུ་ར་དེ་རེད་གོ་ནི་དེ་ཅི་བ་གི་ད་ཁ་གཙང་མགོ་གཙང་རེད་ཟེར། དེ་གི་མོ། ཨོ་ད་དེ་ད་ཆི་རེད་ཟེར་ན་ད་འདི་རེད། ཅི་རྫུན་མ་བཅོ་རྒྱུ་ན་ར་དེ་མོ་མ་རེད། ལུས་པོ་གི་ནི་རང་ཤུགས་གི་བ་གི་ཡོག་པ་ཡི། དེ་ད་གི་ད་འདི་འུ་ཆོ་རྒྱལ་ནང་ད་རུང་ད་ལོ་འདི་ཆོ་རྒྱལ་ནང་ར་དེ་མོ་རེད། འུ་ཆོ་བོད་པ་ཆོ་ད་རུང་དེ་གི་སེམས་དེ་དེ་གི་ད་རུང་ཐར་ཆོད་གི་མེད་ཟེར་གི་འདུ་ཤེས་དེ་བསྒྱུར་ཐུབ་གི་མེད་གི་ཟེར་ན་མ་གཏོགས། འདི། ཕྱག་ལང་བ་ལྟ་བུ་ཟིག་ཡིན་ན། བུད་མེད་ལོ་65གི་ཡན་ན་བུད་བཏང་ན། ད་70་དང་80་ཟིག་དེ་མོ་བུད་བཏང་ན་ད་ཞེ་གི་ད་དཀར་རོ་དམར་རོ་ཨ་ཐུར་གི་མདོག་ཅན་གོན་ནི་ར་ད་ངོ་ར་དེ་སྐག་གི་དེ་ག་ཟེར། ལོ་ཆུང་ཆུང་ཟིག་ན་བ་གི་དེ་མེད་གི་མོ། ད་ད་རང་བྱུང་གི་ལང་ཚོ་དེ་དེ་ཡོད་གི། ད་དེ་ཅིག་བྱ་མི་དགོས་གི་ཅན་གོ། དེ་དེ་ཉིན་གི་ར་ཆི་ཆི་ཟིག་འདྲ་ག་ཟིག་ནོ་ཁྱོ་བ་གི་འདི་མོ་ཟིག་ཡག་གི་མོ། ཁྱོས་ད་རུང་བ་ར་རྒྱན་ཆ་འདོགས་དགོས་ག་ཟིག་དེ་མོ་ཟིག་ལ་ཟེར། ད་དེ་ཡིན་ནི་རེད། ལོ་ཆུང་དུས་ས་སོ་ད་གོན་པ་ཟིག་ར་ད་དཔེ་འཇོག་རྒྱུ་ན་གོན་པ་ཅིག་སྒོར་མོ་སླ་མོ་ཟིག་གི་གོན་པ་གོན་རྒྱུ་ཅིག་རྒྱན་ཆ་ར་ད་གོང་སླ་མོ་ཅན་གོ་རང་ང་། རྫུན་མ་དེ་མོ་གས་བཏང་ན་ཞིག་ཡོད་པ་རུང་། འོ་ན་ངི་ཆོ་ཅན་གོ་ལོ་འདི་ཡར་ཐོན་བཏང་ན་ད་ད་ཁྱོས་རྫུན་མ་ཟིག་གོན་རྒྱུ་ཅིག་དེ་མོ་ཟིག་ག་ཤེས་བཏང་ར་ད་བྱུང་བ་གི་ལང་ཚོ་རྒས་འགྱོ་གི་ནི་ལ་ཁ་དེ་མོ་ག་ཤེས་བཏང་ད་ཞིག་ད་ས་བོ་ས་བོ་ཟིག་རེད་ལ་ཟེར། དེ་འགྱོ་སོང་ན་རོ་དེ་མོ་ཟིག་དྲ། འོན་ཀྱང་འུ་ཆོ་ད་ལོ་ད་ང་ད་ལོ་ལོན་སོང་ཧ། ད་གོན་རྒྱུ་མདོག་ཅན་ཟིག་གོན་ནི་མ་ཡོད་ནི་དེ་ཟེར་གི་མོ། འདི་ཚོ་ཞ་ཡི་ཆེ་བོ་གོན་རྒྱུ་རེད་དེ་ཟེར་གི་མོ། ད་མི་རིགས་ཀྱི་དེ་ལྟ་བ་འཛིན་སྤྱོད་ཀྱི་ལྟ་བ་དེ་མ་འདྲ་ནི་རེད་དྲ་རེད། ད་འདི་ནས་བཤད་གོ་ནོ་རེད་དེ་རེད། སོ་མེད་པར་ཡང་ལུས་པོ་མཛེས་ཟེར། ལང་ཚོ་དེ་བ་གི་སྨིན་ནས་མཛེས་ད་ནོ་རང་ཤུགས་གི། རྒྱུ་མེད་རྟག་ཏུ་ཟླ་བ་འདྲ་ཟེར། ད་ཕྱིར་གོ་ནི་རེད། བཟོ་འགྱུར་ན་ཅིག་རང་ཚོད་ན་ར་ཆོག་གི། ཟླ་བ་དེ་རྒྱུ་རྐྱེན་མེད་ལ་ད་བཏང་ངས། ད་མཛེས་དུ་འགྲན་རྩོད་ལས་ཁྱེར་སོང་། ད་ཟླ་བ་གི་དགྲ་གི་འཛིན་གི། རྒྱུ་མཚན་མེད་པར་འདོད་པ་འཕྲོག་ཟེར། ཨ་ལེ། དེ་ནས་རྒྱལ་དབང་ཚང་གི་དཔེར་བརྗོད་ལ་ཆིག་སྟེ། རི་མོར་མ་བྲིས་རི་དྭགས་གཟུགས་ཀྱིས་མཛེས། ཟླ་བ་མིན་ཡང་པདྨའི། ཨོ་དགྲ་ཟླ་མིན་ཡང་པདྨའི་ཚོགས་ཀུན་འཇོམས། རྒྱུ་མཚན་མེད་པར་ཆགས་མཐར་འཕེལ་བ་བྱེད། སྙེག་མཁན་བྲལ་ཡང་མཁའ་ལ་དམ་མི་འདྲེས། ཟླ་བ་བཤད་གོ་ཁ། ཨོ་ལེ། ཟླ་བ་རི་མོ་གི་ཟླ་བ་གི་ནང་རི་མོ་རི་བོང་ར་ལྷ་མོ་གི་གཟུགས་རིས་བྲིས་ནི་མ་རེད་དྲ། དེ་རང་ཤུགས་ཀྱི་རྒྱན་འདུག་གི་ཟེར་གོ་གི་མོ། ཨོ་ལེ། དགྲ་ཟླ་མིན་པའི་པདྨའི་ཚོགས་ཀུན་འཇོམས་ཟེར། ད་ཟླ་བ་ཤར་བཏང་ན་མེ་ཏོག་པདྨ་ཁ་ཟུམ་འགྱོ་ཟེར་གོ་ནོ་དེ་བཤད་ནི་རེད་མོ། རྒྱུ་མཚན་མེད་པར་ཆགས་མཐར་འཕེལ་བར་ཟེར། ད་ཟླ་བ་གི་འོད་རྒྱ་མཚོ་ལ་ཁ་བརྒྱབ་ན་རྒྱ་མཚོ་དེ་འཕེལ་འཇོག་ག་ཟེར་ག། རྒྱ་མཚོ་རྒྱས་ནི་རེད་ཟེར་གོ་ནོ། སྙེག་མཁན་བྲལ་ཡང་ཟེར། ད་བདའ་མཁན་མེད་རུང་བ་ར་ནམ་མཁའ་ནས་ད་ད་སྡོད་མེད་ལ་འགྱོ་གི་ར་འོ་གི་ཟེར་གོ་གི་མོ། ཡ་ད་དེ་རིང་ཆི། འདི་མོ་ཟིག་པ་ད་བསྡུས་བརྗོད་ཀྱི་རྒྱན་ངས་ཅི་བཤད་ས་མ། བསྡུས་བརྗོད་ཀྱི་རྒྱན་དེ་རིང་བ་རྒྱུ་མ་རེད་ཆི། དེ་དང་ན་ད་ད་གི་ཆི་སྲིད་པ་ཅན་གྱི་རྒྱན་གྱི་ནང་ནས། ཁིར་གི་ནང་གསེས་གསུམ་ཡོད་ཁི་ར། ད་སྤྱིར་བཏང་གི་སྲིད་པ་ཅན་གྱི་རྒྱན་ཞེས་པ་ཆི་མོ་ཟིག་ཡིན་ནི་ན། ད་ཁིར་གི་འཇིག་རྟེན་ན་ཡོངས་སུ་གྲགས་པའི་རྒྱུ་ཐམས་ཅད་བཀག་བཏང་ན་ར་ཁིར་གི་སྲིད་ནི་ཟིག་རུང་ནི་ཟིག་ཡིན་ནི་རེད་མོ། ཨ་ཡ། དེ་ཟེར་གོ་གི། དེ་ནས་ད་ཞིག་ཅིག་གོང་། ལྡོག་པ་ཅན་ལྟ་བུ་ཟིག་ན། ཁུ་རུ་ཁུ་རེ་དཔེ་དང་དཔེ་ཅན་གཉིས་ཀ་དབྱེ་བ་བཀར་གི་རེད་ལ། ཨོ་ཡ་ད་སྤྱིའི་ཅི་ཞིག་ལ་ལྡོག་པ་ཅན་ཟེར་གི་ཟེར། སྤྱིའི་གོ་དོན་བཟོ་ད་ཞིག་གི་ཙི་གེ་ཟིག་ངེས་གི་ཤོག།